དོ་ནོ་སེམས་ཕུང་བ་ལེ། མ་རྩ་ཕི་ཉོ་རྒྱུ་མང་ཁྱོད་མི་རྒྱལ་གོ་ལ་མི་ཤ། ཕ་རྩ་འོང་ནི་ནང་དོན་ལ་སྦྱོང་གོ་ངི་སེམས་ཅན་ཡིན་ཤ་འོང་ལེ་རེད། དེ་ཁྱོད་དེ་ཡིན་དུ་གཉིས་མི་ཤེས་ལེ། ངས་ཐོག་པ་བསྟན་རེད་ཤེམ་ནང་བར་ནང་དོན་ནོ་སྦྱོང་ག་ལ་མི་ཟེར་དང་། ཨོ། ད་དྲག་དེ་ད་དེ་རིང་གྲོགས་པོ་མང་པོ་ཅིག་གིས་ཨ་ལ། བདེན་པ། ཁྱོད་ཀྱིས་རྩ་ཟེར་དེ་ནི་ཟེར་འདུག་དེ་ནས། མདོ་དགོན་གྱི་ཆད་པ་ལེགས་ཀྱི་ཡོད་ལེ་ཟེར། དེ་གྲོགས་མོ་ཁྱོད་ཚོ་ལྟ་སོང་ན་ཁོ་གི་གཙང་ཆས་དེ་ཤོད་ད་ནས། ཡོད་ལེ་རེད་ཅིག་ཟེར་དེ་ད་ཅི་ཡིན་གྱི་མིན་གྱི་ཁྱོད་ཀྱིས་ཅིག་བལྟས་ན། བྲོ་བ་ཡོད་ཆེ་ལེ་རེད་ཟེར་དེ་ངས་ཅིག་ལྟ་དགོས་ཀྱི་མ་རེད། ད་མགོ་མཐའ་མཇུག་མཐའ་ཅིག་ལྟ་དགོས་ཀྱི་མ་རེད། ད་གཙང་ཆས་དེའི་སྒང་ཆུ་ས་མང་གི་ལེ། ང་ཡག་གི་ཤེས་ཆེན་པོ་ཅང་མེད། དེ་ནས་ཆ་རེ་ཁྱེད་ཁྱོད་ནི་འདི་ན་མྱི་གཞན་པ་ཅིག་དང་འགྲོས་ནས་ཧ་ལས་པ་གང་ཞིག་མིན་གི་རྩ་མི་དགོས་འོ་ཟེར་མཁན་གི། ལ་ལ་ཅིག་གིས་ཟེར་ན་ཁྱོད་ཡིན་གྱི་མིན་གྱི་རྩ་དགོས་ལེ་རེད་འོ་ཟེར་མཁན་གི། ད་ཅི་ངས་ཅི་ཉན་དགོས་ལེ་འདྲ་ཤེས་མ་དེ་ཤོ་ཤ་ཤི་ཤ་གི་ཚང་མ་གི་འདྲ་ཅིག་ན་ཡིན་གྱི་མིན་གྱི་ཁྱོད་རྩ་དགོས་ལེ་རེད་ཟེར་འདུག་ཤེས་གི། ང་མི་ཁང་ལ་མ་ཡ། ཐང་སྔ་མ་དུས་ལ་ནི་དེ་འདྲ་རེད། རྗེས་མ་དུས་ལ་ནི་ཨོ་པ་གི་འདྲེ་ཞུ་དེ་ངས་ནི་སྐད་ཆ་བཤད་དེ་ཟེར། སུ་རེད་ཨོ་པ་ཟེར་དེ། ཨོ་པ་ཟེར་གྱི་ད་བུ་ཞིག་གི་ཟེར་ཡིན་མི་ཤེས་འོ་ངས་ར། ཨ་ཁྲལ་ཁྲལ་ལ་མི་ཤེས་མ་འདི་ཡ་གྲོང་མི་ཤེས་གི་སུ་རེད་ཨོ་པ་ཟེར། ཨ་དེ་ཨོ་པ་ཟེར་དུ་ངས་ངོ་མ་ངོ་ཐུག་མ་མྱོང་དེ་ངས་ཅི་ཤེས། ཨ་ཆེ་མང་ད། ཨ། གྲོང་མང་ད། ཨོ་རེད། ད་དེ་འདྲ་ཟེར་ཟེར་ཅི་རེད། ད་ཁྱོད་ལ་ཁྱོད་ཁ་ཤོ་ཆེན་རེད་ང་ལ་ཁྱོད་ཟེར་ཅི་ད་ཡོད་རེད། ཅི་ཟེར་རྒྱུ་ཡ། ཟེར་མེད། རྫས་དུ་ཡ། ང་ཅི་ཡོད་རྒྱུ་དུ་ང་གི་སློབ་མ་ཆ་རེ་ཡོད། དེ་ནས་དེའི་ཁ་དང་ལ་ལ་མེ་ལ་ཞིག་ཡོད། དེ་ནས་བསྟན་འཛིན་མཁའ་འགྲོ་ཡོད། དེ་ནས་ཁུ་ཁུ་མེད། ཨོ་རེད་རེད། ད་ལོ་དེ། མེ་ལ་ཞིག་འདྲ་ཟེར་ན་དེ་ངའི་དགའ་ས་དགའ་དུ་རྫི་དགའ་ས་འགྲིག་ཟེར་ཡ་དེ་ཕྱི་ཉིན་མ་ཁོ་གི་ངའི་དགའ་ས་ལོང་མ་ཐེ་དེ་ཅི་དོལ་རྒྱག་ཅིག་ངའི་འདྲ་མ་ཟེར་གྲོགས་པོ་ཡིན། དེ་ནས་བསྟན་འཛིན་མཁའ་འགྲོ་ཡིན་ན་ཁོ་ཅི་ང་ཆི་ཟེར་གི་རེད་གོ། ཁོ་དགའ་ལེ་ཡིན་ཡག་ལེ་ཡིན་ཟེར་ལེ་རེད། དེ་ངས་ཅི་དྲི་ལེ་ཡིན་ཡག་ལ་སོ་ལེ་སོ་རྫི་བསྡད་བསྡད་ཡོད། དེ་ན་ན་དེ་ང་ཅི་མེད་ཡ། དེ་ནས་དོན་གྲུབ་ལྷ་མོ་གོང་ལྷ་མོ་འདི་སོ་ནས་འཇང་སྒྲོལ་མ་དེ་སོ་ནས་ངའི་སློབ་མ་དག་དག་རེད། ང་ཚོ་ཁྱིམ་ཚང་གཅིག་གི་གཉེན་ཆེན་དག་དག་རེད། དེ་ནས་ང་ཅང་དེ་ན་ན་ཅང་ཡོད་ཐེ་གོ། དེ་ལོ་དང་ས་ཡི་ག་གི་རྩེ་མོ་ཟེར། དེ་ཚོ་ཚང་མ་དེ་མྱི་གྲོང་འཐེན་རོགས་འདྲ་ཞིག་ངོ་ནས་དྲང་ནས་ཅིག་ངེད་ཀྱི་སློབ་མ་འདྲ་ཏག་ཏག་གཉིས་སེང་གི་འདུ་ཤེས་འདྲ་ཡོད་ས་ཏག་ཏག་ཡིན་མ་གཏོགས་དེ་ང་ཅང་མེད་པ། དེ་ནི་ད་ཁྱོད་ཅིག་སྔོན་ཆད་ཟིག་ངེད་གཉིས་ཅིག་བརྩེ་དུང་གི་སྐད་ཆ་ཤེས་མྱོང་ལེ་རེད། དེ་ད་ཆི་ཟེར་གི་རེད་གོ། མྱི་མང་པོ་ཅིག་གིས་ད་ཅིག་ཟེར་འདུག་ད། འོ་རེད། དེ་ཁྱོད་མང་ཆོས་ཡིན་འདུག་ཡ། ཨེ་གི་གཉིས་སུ་མང་ཆོས་དེ་ཅིག་རྩིས་སྤྲོད་ཟིག་བརྗེ་རེས་བཟོ་དོ། མི་བཟོ། བཟོ་རྒྱུ་བཟོ། ཨ་རེད། དེ་ཅི་རེད་རྒྱོ་ཤུ་ཅོག་དེ་ཁྱོད་ང་མང་ཆོས་ལ་ཟེར་མ་ལེ། ཟེར་ལེ་མེད།